གུ་ལ་ཁ་རིའི་སྙན་ངག་འཕྲིན་སྟེགས་ཀྱི་དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། གཤམ་ལ་རྒན་ལྗང་གཞོན་ལགས་ནས་བརྩམས་གནང་པའི་སྐྱེས་མའི་འགྲམ་པ་ཞེས་པ་དེ་རྣམ་པ་ལྷན་རྒྱས་ལ་གྱེར་ཀློག་ཞུ་གི་ཡིན། སྐྱེས་མའི་འགྲམ་པ། རབ་རིབ་ཀྱི་བྱིས་པའི་དུས་ན། སྐྱེས་མས་བདག་ལ་འགྲམ་པ་ཡང་ཡང་སྦྱར་མྱོང་། རྡུལ་འཚུབ་འཚུབ་ཀྱི་སྐྱེས་མའི་འགྲམ་པ་དེ། ང་རང་གི་དྲན་སྣང་དུ་ཚ་སོབ་སོབ་ཅིག་ཡོད། མི་ལོ་30་ལྷག་ཡུད་ཙམ་ལ་འདས་སོང་། ཚ་སོབ་སོབ་ཀྱི་སྐྱེས་མའི་འགྲམ་པ་དེ། ང་རང་དང་བར་ཐག་ཇེ་རིང་ནས་ཇེ་རིང་དུ་གྱུར་ཏེ། རིམ་བཞིན་བདག་གི་དྲན་སྣང་ཁོ་ནའི་ནང་དུ་གནས། དེ་རིང་། གངས་རིའི་ར་བ་ནས་ཐོན་མྱོང་བའི་ང་རང་། ཐག་རིང་ཡུ་རོབ་ཏུ་འགྲོ་གཏན་འཁེལ་སྐབས། ཕ་རོལ་རི་གྲོང་དུ་གནས་པའི་སྐྱེས་མས། དེ་སྔ་དྲན་མ་མྱོང་བའི་རྡོ་ཁང་གི་སྒོ་མོ་ནས་ཐོན་ཏེ། འཁར་བ་དང་འགྲོགས་ནས་ང་རང་གི་མདུན་དུ་ཕེབས། དཀའ་སྡུག་གི་འཚོ་བའི་འཕྲང་ལམ་ནས་འོང་བའི་སྐྱེས་མས། ཡིད་ཤིན་ཏུ་མི་བདེ་བའི་ངང་། བདག་ལ་འགྲམ་པ་ཡུན་རིང་སྦྱར་ཅིང་། སྐྱུར་ལྗང་ལྗང་གི་ཆུ་རྒྱུན་ཞིག་སྙིང་རྩེ་ནས་བདག་གི་ངོ་སྟེང་དུ་གཏོར། མ་གཞི། མི་ཚེའི་དཀའ་སྡུག་གི་ལོ་རྒྱུས་བཀོད་པའི་སྐྱེས་མའི་ངོ་གདོང་། ད་ལྟ་ཀོ་བ་སྐམ་པོ་ལྷེབ་ཙམ་དང་འདྲ་མོད། འོན་ཀྱང་། ཚ་སོབ་སོབ་ཀྱི་དྲོད་སྣང་དེ་མ་ཡལ་ལ། ཚ་སོབ་སོབ་ཀྱི་ཚོར་སྣང་དེ་ཡང་མ་བརྗེད་པས། མགྲིན་པར་མདུད་པ་ཐེབས་པའི་ང་རང་སླར་བྱིས་པའི་དུས་རབས་སུ་ལོག་སྟེ། མི་ལོ་30་ལྷག་སྐམ་པའི་མིག་ཆུའི་མཚོ་མོ། ད་ལྟ་སླར་ཡང་ལུད་བྱུང་། 抖音。